རུ་ཟླ་བ་གཉིས་འགྲོ་གི་ཡིན་ཏེ། བདུད་མོ་ངོ་དྲག་གི་གང་བྱེད་ཐུབ་མ་བྱུང་། སྨྱོ་བྱས་ཤི་འགྲོ་ཞིག་གིས། རྒྱལ་པོ། ཁྱོད་རས་ནམ་རྒྱུན་ཅིག་ཤེས་ཀྱི་ཡོད་མདོག་མདོག་བྱེད་ཀྱི་འདུག་ག་ད་འོ་ན་ཉེ་འཁོར་ལ་ཕྱིན་བྱས་བདུད་མོ་ངོ་དྲག་ཁ་ཤས་ཤིག་གཟིགས་མོ་ཞུ་ད། ཅོ། མི་མེད་ལུང་སྟོང་དེ་འདྲས་ལ་ཝའི་ཕའི་མེད་པ། ང་བདུད་མོ་ག་པར་འཚོལ་ག་འགྲོ་རེད་ཨ། ངས་ཁྱོད་རང་ག་དུས་ལས་བསྐུལ་ནས་ཁ་འདྲི་ཀྱང་བཏང་མ་ཚར་བ་དེ་རེད། ཁྱོད་རང་འབོག་རྡོའི་སྒོ་པ་དེ་བྱེད་སྙིང་མ་བྲོ་ན། ཕག་པ་དང་རྒྱ་སོག་ག་བྱེད་ཀྱི་རེད། ཁྱོད་རང་མེད་ན་མེད་ཀ་དག་དེ་འདྲ་རེད་མ་བསམ་ཞིག་ཨོ། བྱས་ན་ངས་ཐོ་སི་པིར་བྱས་ཝའི་ཕའི་འདུག་མི་འདུག་སྟེ། ཧའི། ཧེ་ཧེ། ཨོ། ཧེ་ཧེ་ཧེ་ཧེ། ཨོ། ཧའི། ཅོ། དུས་འདས་བ་མོ་ཁ་ཤས་ཀྱིས་གཟུགས་པོ་འཁྲུད་ནས་ས་ཁོད་བསྡད་ཤག་ཡང་མེད་ན་ངས་ཅི་ཉིད་ཟིན་མི་ཡོང་ང་། དེ་འདྲ་བྱུང་ན་ལག་རེམ་ཡིན། ཨེ་ཡ། ཅི། ཨའི་ཀྱེ། ཨོ། དངངས་སྐྲག་མ་བྱེད། བུ་མོ་རང་། སྐད་འཕྲིན་ནང་གི་རུས་རྐང་གླང་པོ་ཡིན། ཨ་ལེ། ད་བྱེད་དུས་བུ་མོ་རང་གིས་སྐད་འཕྲིན་ནང་གི་ཉེ་འཁོར་གྱི་མི་འཚོལ་བ་ཟེར་ཡ་དེ་ལེན་བྱས་ང་འཚོལ་ག་ཡོང་བ་རེད་པ། ལ་ཡིན། ད་བྱེད་དུས་དེ་འདྲ་ཡིན་པ་རེད། ངས་བུ་མོ་རང་ལ་སྐད་ཆ་ཁ་ཐུག་བཤད་པ་ཡིན་ན། ང་དུས་རྒྱུན་གཤིས་ཀ་འཇམ་པོ་ར་བྱོས་ནས་བུ་མོ་མཐོང་བའི་གཞུག་གུ་རྦད་དེ་སྨྱོ་འགྲོ་མཁན་དེ་འདྲ་ཡིན། བྱས་ཙང་རང་གིས་ང་ངོ་ཚ་བྱེད་དགོས་མ་རེད། དེ་ལས་ངའི་འཁྲིས་དེ་ཏོག་ཙམ་སྡོད་དང་། ཡང་མེད་ན། ང་གཉིས་ངའི་ནང་ལ་ཏོག་ཙམ་བསྡད་ག་འགྲོ་གས། ཅོ། འོ་ད་སད་འོ་ཟེར་ནས་མ་འགྲོ་མ་གཏོགས་མོའི་ཁྱོ་ག་ནང་ལ་བསྡད་ཡོད་ན་ཡང་ཁ་སང་ནང་བཞིན་ངོ་ཐོག་ཆག་སྒོ་ཞིག་བསྐོལ་ཡོང་།